གསར་འགོད་ཚོགས་པ་དང་གསར་འགོད་པ་བརྒྱུད་ནས། རྗེ་ཚང་སྐྱབས་མགོན་ངག་དབང་དགའ་ལྡན་2026་སྲིད་སྐྱོང་འོས་མི་ལངས་ཀྱི་ཡིན་ཟེར་ནས་དངོས་སུ་ཁྱབ་བསྒྲགས་བྱས་ཡ་ཡིན། ཐོག་མ་དེ་འདི་ཞིག་བཀའ་འདྲི་ཞུ་གི་ཡིན། རྩ་བའི་ད་ཁྱེད་རང་93་གི་ཚོགས་གཙོ་གནང་བ་རེད། ཨ་ནི་93་ཚོགས་གཙོ་གནང་བའི་སྐབས་སུ་ནི་ལམ་ལྷོང་ཞེ་དྲག་མ་བྱུང་བའི་གནད་དོན་གཅིག་རེད། ཨ་ནི་ད་ལྟ་ཡང་གསར་འགོད་གསལ་བསྒྲགས་གནང་བའི་སྐབས་སུ་ལ་ཡང་ངའི་གོ་དོན་ནོར་མེད་ན་ད་རང་ཁྱེད་རང་གིས་ད་ལྟ་ཚར་གཉིས་དེ་འདྲས་གསུངས་སོང་། ད་ཐོབ་པའི་ང་སྲིད་སྐྱོང་ཐོབ་ཀྱི་ད་མ་རེད་དེ་འདྲས་གསུངས་སོང་། འདི་ཐོབ་ཀྱི་མེད་པ་མཁྱེན་གྱི་མཁྱེན་གྱི་ལ་ནི་སྲིད་སྐྱོང་བཞེངས་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་ན། ལགས་སོ། ད་ལྟ་ངས་གོང་དུ་ཞུས་ཡོད་རེད། ད་ད་ལྟ་ང་ཚོ་བཙན་བྱོལ་བོད་མི་ཡི་སྤྱི་ཚོགས་ནང་གི་གནས་སྟངས་ལྟ་འོང་དུས་ད་ང་ཡ་སྲིད་སྐྱོང་ནི་སླེབས་ཐུབ་ཀྱི་ཡོད་མ་རེད། སྲིད་སྐྱོང་སླེབས་མ་ཐུབ་པ་དེ་ང་རང་ཡི་ད་ལོ་ལྔ་དྲུག་ནང་འཁོད་ལ་དེ་ནས་ངས་ཡི་ད་ཧ་གོ་བསྡད་ཡོད་རེད། ཡིན་ནའང་ང་རང་སྲིད་སྐྱོང་ཡ་མ་སླེབས་ནི་ལ་ག་རེ་བྱས་ནས་2026་ཡི་སྲིད་སྐྱོང་ལངས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་རང་བཙན་བྱོལ་ནང་སླེབས་ནས་ད་ལོ་17་སླེབས་འགྲོ་རེད། ལོ་17་ནང་ལ་ང་ཚོ་བཙན་བྱོལ་ཡི་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་ལྷག་པར་དུ་བོད་མིའི་སྒྲིག་འཛུགས་ནང་ལ་དེ་ནས་སྤྱི་སྙོམས་དྲང་བདེན་མེད་པའི་ཡི་དེ་ནས་བཙན་བྱོལ་བོད་མི་ཚང་མ་ལ་འདྲ་མཉམ་མེད་པའི་ཡི་དེ་ནས་མང་པོ་ཅིག་མཐོང་དགོས་འདུག་དེ་ནས་ཅིག་ཡིན་པ་ད་མ་འོངས་པ་དེ་ནས་ཅིག་2026་ཡི་སྲིད་སྐྱོང་ཡི་རོ་ཁྲི་སྒང་ལ་སུ་སླེབས་ན་སྲིད་སྐྱོང་དེ་ཡི་བཀའ་ཤག་ཡི་སྣེ་ཁྲིད་ནས་ད་མ་འོངས་པ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ཉིད་ལ་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་བཅའ་ཁྲིམས་འོག་ལ་བཙན་བྱོལ་བོད་པ་ཚང་མ་ཆབ་སྲིད་སྒང་ཡིན་ན་ཆོས་ལུགས་སྒང་ཡིན་ན་འགྲོ་བ་མིའི་ཐོབ་ཐང་སྒང་ཡིན་ན་ཆོས་དད་སྒང་ཡིན་ན་སྨྲ་བརྗོད་རང་གང་ཅིའི་ཐོག་ལ་དེ་ནས་འདྲ་མཉམ་ཅིག་རག་ཐུབ་ཡ་ཆེད་དུ་དེ་ནས་ཅིག་ངས་ཡི་ད་སྲིད་སྐྱོང་འོས་མི་ལངས་ནས་དེ་བར་དུ་ལ་རང་དབང་ཐོག་ལ་སྐད་ཆ་ཅིག་བཤད་ཐུབ་ན་མ་འོངས་པ་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མི་ཡོངས་ལ་ཕན་ཐོགས་ཀྱི་ཡོད་ཀྱི་རེད་བསམ་ནས་དེ་ནས་ལངས་པ་ཡིན། ལགས་སོ། ད་ལྟ་ཁྱེད་རང་གི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་དམིགས་ཡུལ་གཉིས་ཡོད་རེད་བ་ལ། བོད་དོན་བདེན་མཐའ་གསལ་ཐབས་རེད། ནི་བཙན་བྱོལ་བོད་མི་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་དོན་རེད། འདི་གཉིས་ཀྱི་ཐོག་ལ་ཡ་ག་རེ་ཕྱག་ལས་གནང་ཡ་གི་འཆར་གཞི་འདི་གྲ་སྒྲིག་ག་ཚོད་ཡོད་མེད་ཅིག་དང་། དམིགས་བསལ་གྱི་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ཡ་བོད་དོན་དང་འབྲེལ་ནས་ནི་བདེན་མཐའ་གསལ་ཐབས་ལ་འབད་བརྩོན་ག་རེ་གནང་ཡ་འཆར་གཞི་ཡོད། ལགས་སོ། ད་གལ་སྲིད་ང་རང་2026་ཡི་སྲིད་སྐྱོང་རོ་ཁྲི་སྒང་ལ་བཙན་བྱོལ་བོད་མི་མང་ཆེ་ལྷག་ཡི་དེ་ནས་བརྒྱ་ཆ་50་60་ང་ལ་འོས་བླུགས་ན་དེ་ནས་ད་ལྟ་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་དབང་མའི་ལམ་སྲིད་ཇུས་ལ་བརྟེན་ནས་དེ་ནས་གོང་ས་མཆོག་ཡི་སྐུ་ཚབ་དང་རྒྱ་ནག་དབུས་གཞུང་གཉིས་སྐུ་ཚབ་བར་ལ་གྲོས་མོལ་བྱས་པ་ལ་བརྟེན་ནས་དེ་ནས་དེ་ཡང་2011་སྔོན་ཡི་དེ་ནས་ཀྱི་སྲིད་ཇུས་ལ་བརྟེན་ནས་ད་དེ་ནས་ཀྱི་གྲོས་མོལ་བྱེད་ཐུབ་ཟེར་ན། ཏན་ཏན་ཚ་ག་དེ་ནས་རྒྱལ་བ་རིན་པོ་ཆེ་བཞུགས་དུས་སྐབས་ལ་ད་ལྟ་ང་ཚོའི་ལོ་66་ཡི་དེ་ནས་ཀྱི་ད་ཆབ་སྲིད་དཀའ་ངལ་དེ་ད་ངའི་ཡི་སྣེ་ཁྲིད་པའི་བཀའ་ཤག་ཡིས་རྒྱ་ནག་གཞུང་དུ་སྐད་ཆ་བཤད་ནས་དེ་ནས་ང་ཚོ་བོད་མདོ་དབུས་ཁམས་གསུམ་བོད་ཕྱི་ནང་གཞིས་བྱེས་མཉམ་འཛོམས་ཡོང་ཐུབ་པའི་དེ་ནས་ང་ལ་དེ་ནས་གདེང་ཚོད་དང་དེ་ནས་ཡོད་ཞུ་ཡ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་དབུ་བརྙེས་ནས་ལོ་66་ཕྱིན་ཡོད་རེད། ལོ་66་ནང་ལ་ང་ཚོ་ཡི་དཔལ་འབྱོར་དང་གང་ཅིའི་ཐོག་ལ་ད་རང་དབང་རྟག་བརྟན་ཆགས་བསྡད་ཡོད་རེད། དེ་ནས་ཡིན་པ་ད་རང་དབང་རྟག་བརྟན་ཡིན་པ་ཙང་ད་ང་ཚོ་ད་ལྟ་ཡི་བོད་ཡི་ཆབ་སྲིད་ཡི་བདེ་སྡུག་དཀའ་ངལ་སེལ་མ་ཐུབ་པའི་རྒྱུ་མཚན་དེ་ད་ང་ཚོ་དཔལ་འབྱོར་ཐོག་ལ་སྒང་ལ་རང་རྐྱ་འཕེར་མ་ཐུབ་པ་ཡིན་ཙང་དེ་ནས་ང་2026་ཡི་སྲིད་སྐྱོང་རོ་ཁྲི་སྒང་ང་ཡར་སླེབས་ཐུབ་ཟེར་ན། དེ་ནས་དཔལ་འབྱོར་ཐོག་ལ་བརྒྱ་ཆ་ལ་མ་སོང་ན་བརྒྱ་ཆ་60་དེ་རང་ཁ་རང་གསོ་བྱེད། བརྒྱ་ཆ་40་དེ་ད་ཀྱི་ཕྱི་རྒྱལ་ཁབ་ཡི་དེ་ནས་ཀྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་དང་དེ་ནས་ཀྱི་ཡང་ནུབ་ཕྱོགས་རྒྱལ་ཁབ་ཡི་ཚོ་ལ་རེ་བ་བརྒྱབ་ནས་བོད་ཡི་ཆོས་སྐད་ཡིག་རིག་གནས་རིག་གཞུང་གང་ཅིའི་ཐོག་ལ་རྒྱབ་སྐྱོར་རག་ཐུབ་ཡ། དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡི་དེ་ནས་བཙན་བྱོལ་རྒྱ་བལ་འབྲུག་གསུམ་ནས་བོད་མི་ཚོ་སྣེ་ཁྲིད་ནས་དེ་ནས་ཀྱི་ཡང་ཀྱི་དཔལ་འབྱོར་ཐོག་ལ་ཡར་རྒྱས་གཏོང་ཐུབ་ཡ། དེ་ནས་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡི་ཡང་ཀྱི་ཡི་ཚོང་ལས་ཁག་དང་ཡང་ཀྱི་དགོན་པ་གྲྭ་ཚང་ནང་བཞིན་མགྲོན་ཁང་ཟེར་ཡ་ཟ་ཁང་ཟེར་ཡ་ཡང་ཚོང་གཞན་པ་རྒྱག་ཡ་དཔལ་འབྱོར་ཡོང་ཐུབ་ཡ་ད་ལམ་ཁ་མང་པོ་ཅིག་ཡོད་ཀྱི་རེད་བསམ་དྲན་གྱི་ཡོད། འོ་དེ་ནི་ཅི་ཡིན།